རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། དེང་སང་ཐའེ་ཝན་གྱི་ནང་ལ་ཡ་ས་ཡོམ་ཆེན་པོ་གཅིག་བརྒྱབ་སོང་། ད་ཟླ་བ་འདི་གི་ཚེས་པ་3་རོ། ཟླ་བ་འདི་གི་ཚེས་པ་3་ལ་ད་ས་ཡོམ་ཆེན་པོ་གཅིག་བརྒྱབ་པ་རེད། ཨ་ནི་ས་ཡོམ་འདིའི་ཤུགས་དེ་7.2་ལ་སླེབས་ཡོད་རེད། ཨ་ནི་ས་ཡོམ་དེ་གི་རྒྱབ་ས་གཙོ་བོ་དེ་ཧྭ་ལེན་ཟེར་ཡག་གི་ས་ཁུལ་དེ་ལ་དེ་གི་ཉེ་འགྲམ་ལ་གནས་བསྡད་ཡོད་རེད། ཨ་ནི་ས་ཡོམ་དེ་བརྒྱབ་པའི་རྐྱེན་བྱས་ནས་མི་18་ཨ་ནི་འདས་གྲོངས་ཕྱིན་ཡོད་པ་དང་། ཨ་ནི་མི་1000་ལས་ལྷག་ད་གནོད་སྐྱོན་ཕོག་ཡག་གི་གནས་ཚུལ་བྱུང་ཡོད་རེད། ཨ་ནི་ས་ཡོམ་འདི་ཕལ་ཆེར་ལོ་25་གི་ནང་ནས་དེ་ས་ཡོམ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་25་གི་སྔོན་ལ་ཡང་ད་དེ་ལས་ཆེ་བ་ཅིག་ས་ཡོམ་ཅིག་བརྒྱབ་ཡོད་རེད། དེ་ས་ཡོམ་དེ་གི་མིང་ལ་ཡང་ས་ཡོམ་ཆེན་པོ་9.1་ཟེར། 9.1་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་དེ་ས་ཡོམ་དེ་ད་ཕྱི་ཟླ་9་པའི་ཏ་རིག་22་ལ་ཨ་ནི་བརྒྱབ་པ་ཅིག་རོ། ཨ་ནི་བྱས་ཙང་ས་ཡོམ་ཆེན་མོ་ཨ་ནི་9.1་ད་ཟེར་གྱི་ཡོད་རེད། དེ་ཡོངས་གྲགས་ཀྱི་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་དེ་ས་ཡོམ་སྔོན་མ་དེ་ཤུགས་ལ་ཐེངས་འདི་གི་ས་ཡོམ་གྱི་ཤུགས་དང་འདྲ་པོ་འདྲ་པོ་ཡོད་རེད། 7.3་བྱས། ཐེངས་འདི་གི་ས་ཡོམ་དེ་7.2་རོ། ད་ཤུགས་ཀྱི་ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཕལ་ཆེར་ས་ཡོམ་དེ་གི་རྒྱབ་སྟངས་ཏོག་ཙམ་མི་འདྲ་བ་གི་རྐྱེན་བྱས་ནས་ཡང་དེ་སྔོན་མ་གི་ཁང་པ་ཏོག་ཙམ་སྐྱོ་བོ་ཡིན་པ་ཡིན་ཙང་། ད་ནི་སྔོན་མ་གི་ས་ཡོམ་བརྒྱབ་པའི་རྐྱེན་བྱས་ནས་མི་2000་ལྷག་ནས་འདས་གྲོངས་ཕྱིན་ཡོད་པ་དང་། ཨ་ནི་གཞན་པ་གི་མི་ཤི་རྐྱེན་ཆག་གི་གནས་ཚུལ་ད་དེ་མང་པོ་བྱུང་ཡོད་རེད། ད་དེ་ཐེངས་འདི་གི་ས་ཡོམ་གྱི་བྱུང་བའི་གནས་ཚུལ་ད་དེ་ལས་ཚབས་ཆེ་བ་རྦད་དེ་ཚབས་ཆེ་བ་ཡོད་རེད། ཨ་ནི་དེ་གཉིས་ཀྱི་ཁྱད་པར་དེ་དེ་ཡིན་གྱི་རོ། དེ་ཐེངས་སྔོན་མ་གི་ས་ཡོམ་ཆེན་མོ་དེ་བརྒྱབ་ནས་ད་མི་ཚང་མ་དེ་ཞེད་ཐག་ཆོད་རེད་པ། ཨ་ནི་བྱས་ཙང་དེ་ཁང་པ་དེ་ཚོ་ཡང་ཏོག་ཙམ་བརྟན་པོ་རྒྱག་ཐུབ་པ་དང་། ཨ་ནི་རེད། དེ་གཙོ་བོ་དེ་ཁང་པ་ཏོག་ཙམ་བརྟན་པོ་རྒྱག་ཐུབ་པ་རེད། ཨ་ནི་བྱས་ཙང་ཐེངས་འདི་གི་ས་ཡོམ་རྒྱག་བྱས་ནས་ད་མི་ཞེ་དྲག་དེ་གནོད་སྐྱོན་ཞེ་དྲག་ཕོག་མ་སོང་། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཐའེ་ཝན་གྱི་གླིང་ཕྲན་དེ་གླིང་ཆེན་གཉིས་ཀྱི་མཚམས་དེ་ལ་གནས་བསྡད་ཡོད་རེད། ཨ་ནི་བྱས་ཙང་ཐའེ་ཝན་ལ་ད་གླིང་ཆེན་གཉིས་ཀྱི་ཕན་ཚུན་འཛིང་བྱས་ནས་ཨ་ནི་ས་ཡོམ་ཞེ་པོ་རྒྱག་བསྡད་ཡོད་རེད། ཨ་ནི་སྤྱིར་བཏང་དེ་ཐའེ་ཝན་གྱི་གླིང་ཕྲན་ཁོ་རང་གླིང་ཆེན་གཉིས་ཀྱི་ཨ་ནི་ཕན་ཚུན་འཛིང་བྱས་ནས་ཨ་ནི་ས་མཐོ་བོ་ཆགས། ཨ་ནི་གཞི་ནས་རྒྱ་མཚོ་གི་དཀྱིལ་དུ་ལ་ཨ་ནི་ཐའེ་ཝན་ཟེར་ཡག་གི་གླིང་ཕྲན་འདི་བྱུང་བ་རེད་བ། ཨ་ནི་བྱས་ཙང་དེ་ཐའེ་ཝན་མི་མང་ཆེ་བ་དེ་ས་ཡོམ་རྒྱག་དེ་རྦད་དེ་གོམས་ཚར། ཡིན་ནའང་ཐེངས་འདི་གི་ས་ཡོམ་དེ་ཏོག་ཙམ་ཆེ་བ་ཅིག་བརྒྱབ་ཤག་སྟབས་ཡག་ནས་ངེད་ཀྱི་ནང་མི་དང་སྤུན་ཀྱག་དེ་ཚོ་ད་དེ་ཞེ་དྲག་ཞེ་དྲག་ཞེ་དྲག་དེ་གནས་ཚུལ་བྱུང་ཡོད་མ་རེད། ལགས་སོ། ཨ་ནི་དེ་ཙམ་ཡིན། བཀྲ་ཤིས་བདེ་ལེགས།